རྒྱ་གར་གཞུང་མང་གཉིས་ཀ་གི་ཐོག་ནས་སྤྱི་ཟླ་དང་པོ་གི་ཚེས་པ་26་གི་ཉི་མ་རྒྱ་གར་མི་སེར་གྱི་རྒྱལ་ཁབ་ཆགས་པའམ་རྒྱ་གར་གྱི་དམངས་གཙོའི་རྩ་ཁྲིམས་གཏན་འབེབས་བྱས་ནས་ལོ་ངོ་76་འཁོར་བ་གི་དུས་དྲན་ཟིག་སྲུང་བརྩི་གནང་གི་ཡོད་པ་བཞིན། འདི་ག་བཞུགས་སྒར་རྡ་རམ་ས་ལ་གི་གངས་ཅན་སྐྱིད་གཤོངས་ཁུལ་དུ་ཡང་བོད་མིའི་སྒྲིག་འཛུགས་གཞུང་མང་གཉིས་ཀ་གི་ཐོག་ནས་རྒྱ་གར་མི་སེར་གྱི་རྒྱལ་ཁབ་ཆགས་པ་གི་ཉིན་མོ་དེ་སྲུང་བརྩི་གནང་སོང་། སྐབས་དེར་བོད་མིའི་སྒྲིག་འཛུགས་ཀྱི་སྲིད་ཚབ་ཤེས་རིག་བཀའ་བློན་ཐར་ལམ་སྒྲོལ་མ་ལགས་ནས་རྒྱ་གར་གྱི་དམངས་གཙོའི་རྩ་ཁྲིམས་ནི་འདྲ་མཉམ་དང་རིགས་རུས་ཀྱི་དབྱེ་བ་མེད་པ་ལ་སོགས་པ་ཧ་ཅང་གི་རྩ་ཁྲིམས་ཡག་པོ་ཟིག་ཡིན་པར་བརྟེན། བོད་མི་ཚོ་གིས་དེ་ལ་མིག་དཔེ་ལྟ་དགོས་པའི་སྐོར་ལམ་སྟོན་གནང་གི་འདུག། དེ་རིང་རྒྱ་གར་གྱི་མང་གཙོའི་དུས་དྲན་སྐབས་76་སྲུང་བརྩི་གནང་གི་ཡོད་རེད་པ། ད་འདི་བོད་མིའི་སྒྲིག་འཛུགས་ད་ག་ནང་བཞིན་བོད་ནང་ལ་བཞུགས་བསྡད་མཁན་ད་ག་ནང་བཞིན་བཙན་བྱོལ་ཕེབས་མཁན་བོད་མི་ཚང་མའི་ཚབ་ཞུས་ཏེ་ཨ་ནི་རྒྱ་གར་གཞུང་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཁྲིམས་ཀྱི་ཐོག་ནས་ཆོལ་ཁ་ཁྱད་པར་ཡོད་མ་རེད། ཕོ་མོ་ཁྱད་པར་ཡོད་མ་རེད། རིགས་ཁྱད་པར་མེད། ཚང་མ་ལ་གཅིག་པ་གཅིག་རྐྱང་འདི་བྱས། གཉིས་པ་དེ་ལ་འདི་རང་དབང་རེད། གསུམ་པ་དེ་ལ་འདི་ཡིན་པས། ཚང་མ་གཅིག་པ་ཡིན་པ་གཅིག། ཨ་ནི་བཞི་པ་དེ་ལ་འདི་རེད། མཛའ་མཐུན། ད་འཛམ་བུ་གླིང་ག་པར་རྒྱལ་ཁབ་ག་འདྲ་ཞིག་ལ་བལྟས་པ་འདྲ་ཅན་རྒྱ་གར་ནང་གི་སྐད་ཡིག་འདྲ་མ་འདྲ། ག་ཟེར་རེད། ལུགས་སྲོལ་འདྲ་མ་འདྲ། སྔ་ས་རེད། ལུགས་སྲོལ་རེ་རེ་ཡོད་རེད། ད་ག་ནང་བཞིན་ཨ་ནི་ཁོ་རང་ཚོ་རིག་གཞུང་ཡང་ཏོག་ཙམ་ཏོག་ཙམ་མ་འདྲ། ད་དེ་འདྲའི་མ་འདྲ་མང་པོ་ཅིག་ནང་ལ་རྒྱ་གར་རྒྱལ་ཁབ་འདི་དངོས་གནས་དྲང་གནས་ཧ་ལས་པའི་ད་ལོ་ངོ་མང་པོ་འདི་འདྲས་ཅིག་མང་གཙོའི་ལམ་ལུགས་འདི་གནས་ཐུབ་པ་འདི་གཟི་བརྗིད་རེད་བསམ་བསྡད་ཀྱི་འདུག། ཁྱིམ་མཚེས་རྒྱལ་ཁབ་མང་པོ་ཅིག་མང་གཙོའི་ལམ་ལུགས་བྱས་ནས་ཡང་བར་དུ་བར་དུ་དཀའ་ངལ་འཕྲད། ཡང་འཐོར། ཡང་བསྐྱར་གསོ་བྱས་པ་འདི་འདྲས་མང་པོ་བྱུང་འདུག་ཨ། ཡིན་ན་རྒྱ་གར་འདི་འོས་ཐོབ་ཚར་ནས་གཅིག་གིས་གཅིག་ལ་རྩིས་སྤྲད་བྱས། བརྩི་བཀུར་བྱས། གུས་བརྩི་ཞུ་ཡ་དེ་ང་ཚོའི་བོད་པའི་དཔེ་ལྟ་དགོས་ཡ་ཅིག་ཆགས་ཀྱི་འདུག་བསམ་དྲན་གྱི་འདུག། རྒྱ་གར་མི་སེར་རྒྱལ་ཁབ་ཀྱི་ཉི་མ་འདི་དང་སྐབས་བསྟུན་ནས་རྒྱ་གར་རྒྱལ་ས་ལྡི་ལི་གི་ནང་རྒྱ་གར་གྱི་སྲིད་བློན་ན་རེན་དྲ་མོ་དི་མཆོག་ནས་རྒྱ་གར་ནི་འབྱོར་ཕྱུག་སྟོབས་འབྱོར་ལྡན་པ་གི་ལམ་དུ་ཕྱོགས་རྒྱུ་ཧ་ཅང་གལ་ཆེན་ཡིན་པ་དང་། རྒྱ་གར་གྱི་མི་སེར་རྒྱལ་ཁབ་འདི་བཞིན་དམངས་གཙོའི་རྩ་ཁྲིམས་ཀྱི་ལམ་ནས་འགོ་བཙུགས་པ་ཟིག་ཡིན་པས། དམངས་གཙོའི་རྩ་ཁྲིམས་གཅེས་ཉར་བྱེད་རྒྱུ་དེ་ཧ་ཅང་གལ་ཆེན་ཡིན་པ་གསལ་སྟོན་གནང་ཡོད་ཀི། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་དོན་ཡོད་གཉིས་ཀ་ཡིན།